ཐམས་ཅད་ཀྱིས། སོ་སོར་བཤགས་པའི་བསོད་ནམས་ཐམས་ཅད་ལ་ནི། རྗེས་སུ་ཡི་རང་། སངས་རྒྱས་ཐམས་ཅད་དང་ནི་སྐུ་གཤེགས། གསོལ་བ་འདེབས་སོ། བདག་སོགས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དང་ཐོབ་པར་གྱུར་ཅིག །ཆོས་ཀྱི་སྤྲོ་བ་གང་དག་དེ་དག་ཤེས་པ་དང་། དོན་དང་ལྡན་པ་མཐའ་དག་ཡིད་བཞིན་གང་ངོ་ཤེས། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོའི་ཕྲུ་གུ་ལས། ཐལ་མོ་སྦྱར་བ་བགྱིས་ཏེ་སྐྱབས་སུ་མཆིའོ། ཉེ་བ་ལ་ཉེ་བར་ཐོབ་མ་ལ། ཆེས་ཆེར་ལེགས་པར་རྟོགས་མ་ལ། ད་དེ་རིང་དེ་སངས་རྒྱས་པའི་ད་ཆོས་ལ་ཞུགས་ནས་དགེ་ཚུལ་སློང་བསྒྲུབས་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་པའི་རྣལ་མ་ཅིག་ད་བྱེད་ཀྱི་ཡིན་བསམ་པ་ཅིག་གིས་ང་ཚོ་སེམས་ཤུགས་ཡག་པོ་ཅིག་སྐྱེས། དཔེར་ན་ང་རང་ཆ་བཞག་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཡིན་བསམ་པ་དེ་ཞོགས་ཀས་ཡར་ལངས་པ་དང་། གཉིད་སད་པ་དང་། ཨོ་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་ཡིན་བསམ་པ་དེ་བསམ་བློ་དེ་རྟག་པར་འཁོར་བསྡད་ཀྱི་ཡོད། བྱས་ཙང་ང་རང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་དགེ་སློང་ཡིན་བསམ་པའི་འདུ་ཤེས་གསལ་པོ་བྱས་སེམས་ནང་ལ་དུས་གཏན་དུ་བཅངས་བྱས་བསྡད་པ་ཡིན་ན། ཡང་ཁོ་དེའི་ཚོད་ཀྱི་ཕན་ཡོན་ཆེན་པོ་ཞིག་རེད། ཨེ་ནི། ས་དེ་འདྲ་ཡིན་དུས་ད་ཨ་ད་དེ་སྐབས་སུ་བབ་པ། ཚེ་དང་ལྡན་པ་དགེ་འདུན་ལ། རབ་བྱུང་ཞུ་བའི་གྲོགས་དན་མཛོད། ཅེས་ཚེ་དང་ལྡན་པ་འདི་རྣམས་ཀྱི་བར་ཆད་ཀྱི་ཆོས་རྣམས་ཡོངས་སུ་དག་གམ། ཡོངས་སུ་དག་གོ་ཞེས་ཁོང་རྣམས་མཆིའོ། བདག་ཆ་ལུགས་བྱ་བ་ཟེར་ནས། ཨ་ད་ཁྱེད་རང་ཚོ་དེ་ཁྱིམ་པའི་གོས་དཀར་པོ་ཅིག་གོན་བྱས། ད་དེ་ནས་ང་ཚོ་བསམ་བློ་འཁོར་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཚེ་འདི་ག་རང་ལ་ཡ། ཁྱིམ་ནས་ཁྱིམ་དུ་རབ་ཏུ་བྱུང་བའི་སྒོ་ནས་ཨེ་ནི་ཐར་པའི་གོ་འཕང་སྒྲུབ་བསམ་པའི། སེམས་ཤུགས་སྐྱེ་ཡག་གི་དོན་དག་ལ་ཡ་ཨེ་ནི་རྐན་ལ་ཁྱིམ་པའི་གོས་དཀར་པོ་དེ་འདྲ་ཞིག་ད་བཅངས་བྱས་རེད། ཚེ་དང་ལྡན་པ་རྒྱའི་གཙུག་ཕུད་བྲེག་པར་སྤྲོའམ། མདོ་སྔགས་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་ཚེ་གཅིག་ལུས་གཅིག་ལ། སངས་རྒྱས་ཐུབ་ཡག་གི་དེ་འདྲས་ཀྱི་ད་ཆོས་ཚུལ་བཟང་པོ་ཅིག་ང་ཚོ་བོད་ལ་ཡ་ཡོད་བསྡད་པ་རེད། བྱ་བ་རྣམ་པ་གསུམ་ཟེར་ད་དེ་གི་ངེད་ཀྱི་ཆོས་གོས་བླ་གོས་མཐང་གོས་ལྷུང་བཟེད་གདིང་བ་ཆུ་ཚགས་བཅས་ཀྱི་དགོས་དོན་སྤྱོད་པའི་སྒོ་ནས་སྟེར་བ་ཡིན་པས་ཚུལ་བཞིན་དུ་བླང་དགོས་པས་དེའི་ཕྱིར། དུ་སྔས་ལ་ཕྱག་གསུམ་འཚལ་ཞིག་ཡར་ལངས་ཕྱག་གསུམ་འཚལ། ཆོས་ཀྱི་རྟགས་གཅིག་པུ་ཅན་དུ་དེའི་ནང་དུ་ཟས་ཀྱིས་ཁེངས་པ་བཞིན་དུ་ཤེས་རྒྱུད་ཡོན་ཏན་གྱིས་ཁེངས། དེའི་ནང་ནས་ཟས་ལ་ལོངས་སྤྱོད་པ་བཞིན་དུ་ཆོས་ལ་ལོངས་སྤྱོད་ཐ་སྙད་སྤངས་པའི་བསོད་སྙོམས་ལ་སྤྱོད་པའི་སྟོན་སྣོད་དུ་སྟོན་པས་གནང་བ་ཡིན་པས་དུས་རྒྱུན་དུ་སྣོད་སྤྱད་དེ་འདྲ་བོ་རེ་འཆང་སྙམ་པ་གྱིས། དེ་རབ་བྱུང་སྒྲུབ་ཡག་གི་མཁན་པོ། ཅེས་གང་གང་བྱུང་བྱུང་གི་རྟགས་ཆ་ལུགས་བརྗེས་པའི་བཟོ་འདྲ་ཅིག་གི་ཡོང་གི་ཡོད་མ་རེད། གང་ལྟར་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་སྟེ་སྟོན་པའི་བཀའ་ཚུལ་བཞིན་དུ་སྒྲུབ་མཁན་ཞིག་གིས། དཔེར་ན་ང་རའི་ངོས་ནས་ཆ་བཞག་ན། ཞོགས་ཀས་གཉིད་སད་པ་དང་སྟོན་པ་བཅོམ་ལྡན་འདས་ཡར་དྲན་པའི་ཐོག་ནས་ཨེ་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་། རྣལ་མ་ཞིག་བྱེད་བསམ་པ་གཅིག་གིས་སེམས་ཤུགས་ཉིན་ལྟར་རེ་སྐྱེ་བསྡད་ཀྱི་ཡོད། བཙན་བྱོལ་བྱས་ནས་ཨ་ནི་རང་དབང་ལུང་པའི་ནང་ལོགས་ལ་ཡ་ད་ང་རང་ཚོ་དེའི་རིགས་ད་སངས་རྒྱས་པའི་ཆོས་དངོས་གནས་དྲང་གནས་ད་ཉམས་ལེན་ཡག་པོ་ཞིག་བྱེད་ཡག་གི་གོ་སྐབས་ཡོད་བསྡད་པ་ཆགས་བསྡད་ཡོད་རེད། བྱས་ཙང་ང་ད་ཁྱེད་རང་ཚོ་དེ་ཡིན་རེད་ད་དེ་རིང་འདི་ཞེ་དྲག་གི་ཁྲལ་ཁྲིམས་འགལ་བྱས་གྲྭ་པ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། སོ་སོ་འདོད་པས་དང་དུ་བླངས་ཏེ་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་ཀྱི་རྗེས་འབྲང་ཨེ་ནི། དགེ་ཚུལ་སློང་གི་སྡོམ་པ་བླངས་ནས་ངེད་ལ་རབ་བྱུང་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་གིས་ད་སེམས་ཤུགས་སྐྱེ་ཡག་དེ་གལ་ཆེན་པོ་རེད། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། སློབ་དཔོན་ལ། མཁན་པོར་གསོལ་གྱི། སློབ་དཔོན། བདག་གི་མཁན་པོ་མཛད་དུ་གསོལ། སློབ་དཔོན། མཁན་པོས་བདག་རབ་ཏུ་དབྱུང་བར་བགྱིའོ། ད་ ཐབས་ཡིན་ནོ། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་དུས་སྒོ་གསུམ་གུས་པའི་སྒོ་ནས་ཨ་ནི་ཕྱག་གསུམ་འཚལ། ད་ཁྱེད་རང་ཚོ་ཕྱག་གསུམ་འཚལ། ད་ཡང་ལག་པ་འཆང་ཐལ་མོ། བདེ་བར་གཤེགས་པའི་སྟོང་པ་ཉིད། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་སྐྱེས་བུ་གསུམ་གྱི་ལམ་གྱི་སྲུང་མའི་གཙོ། རྣམ་སྲས་ལས་གཤིན་སོགས་བསྟན་སྲུང་དམ་ཅན་རྒྱ་མཚོའི་ཚོགས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་མདོར་ན་དཔལ་ལྡན་བླ་མའི་སྐུ་ཚེ་ཕལ་ཆེར་བསྟན་འཛིན་དམ་པའི། གཅིག་གཉིས་གསུམ། བྱམས་བརྩེ་རྩ་བའི་དཔལ་ལ།